Welcome back to Deep Platform. Please subscribe. དེ་ནས་ཟེར་གྱི་རེད་ད། མུ་མཐུད་དུ་མདུན་སྐྱོད་ཡིན་ན་ཟེར་གྱི་རེད། ད་ཅིག་ཐོན་འཇོག་ས་ཟིག་དེ་སེམས་ཐག་གོར་མོ་རྡོ་ཡིན་ནི་རེད། དེ་དུ་ཡིན་དུས་རྣམ་པ་ཚང་མ་གི་ཤེས་རིག་ཡེད་རྒྱུ་གོ་རིག་ཡེད་རྒྱུ་ད་རྡོག་རྡོག་གི་བཤད་ན་དེ་རེད། ངའི་དེ་གི་སྒོམ་གྲྭ་བ་རྣམ་པ་ཡིན་ན་རྒྱུན་གི་དེ་ང་ཆ་ཐུག་འདུག་གོ་རེད། ང་ཆ་ད་ཉི་མ་ལྔ་དྲུག་དྲུག་བདུན་10་ཁ་དུ་མི་གི་ནང་ནས་སྐད་ཆ་བཤད་རྒྱུ་ཡོད་རེད། མང་ང་བཤད་ཁོ་རེད། ངས་བཤད་ཆེ་འཇོག་རྒྱུ་ཟིག་བཤད་ཁོ་རེད། དེ་ཁིར་གི་སེམས་གི་ཁ་དོག་ཡིན་རེད། ཉང་གི་རང་མདངས་ཡིན་རེད། ཉང་ཧ་དི་ལག་ཧ་རེད། ད་ཧ་ན་དེ་གི་དེ་ཁྱོ་ཟེ་ཡིབ་ཞིམ་ཉི་ཟེ་ང་ཟེ་ཡིབ་ཟེ་ནི་ཐང་དུ་མི་གི་འདུ་ཤེས་མེད་ཡ། ཚང་མ་ཁྱིམ་ཚང་གཅིག་ཚང་མ་དེ་གི་བླ་སློབ་ཟེ། ཚང་མ་གི་ད་ཆོས་སྒྲུབ་པའི་གཅིག་གི་གཅིག་ག་མཐུན་རྐྱེན་ཡག་པོ། མཐུན་གྲོགས་ཡག་པོ། དགེ་བའི་གཅིག་བཤེས་གཉེན་ཚོ་ཟེ་ནི་ཐང་དགེ་བའི་གྲོགས་པོ་ཡག་པོ་ཟེ་ཨེ་ཡོང་རྒྱུ་དུ་མི་གི་འདུ་ཤེས་གི་སྟེང་དེ་ནི། དེ་རང་གི་ཡིན་ན་སེམས་གི་འདི་རང་མདངས་ཟེ་ནི་ཐང་མ་གསང་བར་ཁོང་རྣམ་པ་རྒྱུན་གི་བཤད་ཁོང་རེད། ཁྱེད་རྣམ་པ་ཡིན་ན་ད་ཨ་ན་མ་ན་ཡིན་ནི་རེད། ད་གི་ད་དེ་ཡིན་དུས་ད་འུ་ཆ་ག་ཁྱེད་རྣམ་པ་ལོ་ཉུང་ང་ར་ཡོད་གི། ད་ད་ཡིན་རུང་གི་ཡང་ཕྱོགས་གཅིག་ནས་བཤད་ནི་ཡིན་ན་མི་ཚེ་ཟེར་རྒྱུ་འདི་ཆི་མོ་ཟིག་རིང་ནི་ར་དེ་ར་ཟེར་རྒྱུ་དཀའ་མོ་ཡིན་རེད། དྲང་མོ་བཤད་ཞིང་རིང་མོ་ཟིག་ཡོད་རྒྱུའི་རེ་བ་སུ་ཡིན་ན་ཡོད་རེད། དེ་སྨོན་ལམ་ར་རྒྱབ་རྒྱུ་རེད། དེ་དུ་མཐུན་རྐྱེན་ན་ར་སྒྲུབ་རྒྱུ་རེད། ཅིག་ཚོགས་བསགས་སྒྲིབ་སྦྱང་ཡིན། བསྔོ་བ་སྨོན་ལམ་ཡིན། ཚེ་རིང་བོར་ཤོག་ནད་མེད་པར་ཤོག་ད་དུ་ཟེར་ནི་རེད། ད་ཡག་པ་ཟིག་ཡིན་ནི་རེད། ད་ཆི་ག་རེད་ཟེར་ན་དལ་འབྱོར་རྙེད་དཀའ་ཡིན་རེད། དལ་འབྱོར་ཟེར་རྒྱུ་འདི་རྙེད་རྒྱུ་ཟིག་མ་རེད། མ་རྙེད་རྒྱུ་ཟིག་རྙེད་བཏང་ན་ད་གཅེས་སྤྲས་དགོས་ནི་རེད། བཤད་རྒྱུ་ཡོད་ནི་མ་རེད། འོན་ཀྱང་གི་སྙིང་བོ་ལེན་དགོས་རེད་མ་གཏོགས་གི་ནི་དེ་དེ་གི་ད་ཁྱེད་ཀྱི་ཁྱད་ཆོས་ཆེ་པོ་མེད་གི་ཟེར། རིན་ཐང་ཆེ་པོ་མེད་གི་ཟེར་རྒྱུ་དེའི་རྒྱུ་མཚན་གི་སྟེང་ནས་དེ་རྣམ་པ་ཚང་མ་གི་དལ་འབྱོར་གི་སྙིང་བོ་ལེན་ཚུལ་ད་ཧ་ན་ད་ངོམས་པ་མེད་ནི་རེད། གཅིག་གི་དེ་གི་བཤད་པ་བཤད་པའི་ཕྱོགས་ནས་ཡིན་ན་ཁྱེད་རང་ཉི་མ་གཅིག་ག་བཤད་པ་བྱས་ནས་ཡིན་ན་ཇི་ལྟ་བུའི་བསོད་ནམས་ཆེན་པོ་མེད་གི་ན་ངོ་མ་ཡིན། དེ་ནས་སྒྲུབ་པ་སྒྲུབ་པ་གི་ཕྱོགས་ནས་བཤད་ནས་ཡིན་ན་ཁྱད་པར་དུ་དེ་གི་ད་ཅིག་ཅིག་དམིགས་བཅས་བསོད་ནམས་དམིགས་མེད་ཡེ་ཤེས་ཀྱི་ཚོགས་ཟེར་ཡོང་དུས་གི་ན་ད་སྒྲུབ་གྲྭ་སྒོམ་གྲྭ་གི་ནང་ནས་དམིགས་མེད་ཡེ་ཤེས་ཀྱི་ཚོགས་བོ་བསགས་མ་ཐུབ་དུས་གི་ན་ད་བསགས་རྒྱུ་དཀའ་མོ་འདྲ་འདྲ་ཡིན་འདུག་གི། བཤད་གྲྭ་གི་ནང་དམིགས་མེད་ཡེ་ཤེས་ཀྱི་ཚོགས་མེད་གི་ཟེར་ན་དཀའ་མོ་ཡིན་འདུག་ཁོང་རྣམ་པས་ཡིན་ན་རིགས་པ་རྣམ་པ་སྣ་ཚོགས་ཀྱི་སྟེང་ནས་ཆོས་ཐམས་ཅད་བདེན་མེད་དུ་གཏན་ལ་ཕབ་ཁོ་ན། དེ་ལྟར་དམིགས་མེད་ཡེ་ཤེས་ཀྱི་ཚོགས་མིན་ན་ཟེར་རྒྱུ་ཡོད་ནི་མ་རེད། དེ་ཡིན་ན་དེ་གི་དེ་ན་ད་ཁྱད་པར་དུ་སྒྲུབ་གྲྭ་སྒོམ་གྲྭ་སོགས་ནང་ནས་དམིགས་པ་མེད་པའི་ཡེ་ཤེས་ཀྱི་ཚོགས་ལ་འཇུག་ཐུབ་ན་མ་ཐུབ་ན་ད་དེ་རེད། དེ་ཡིན་ན་དེ་གི་ཚོགས་གཉིས་ཟུང་འབྲེལ་མ་བྱས་ནི་ཡིན་ན་ད་དེ་གི་སངས་རྒྱས་ཀྱི་གོ་འཕང་མ་ཐོབ་རྒྱུ་ཆ་ག་ཚང་མས་གཅིག་གྱུར་གྱི་ཁས་ལེན་དགོས་རེད། ཁས་ལེན་ནི་ཙམ་ཟིག་གི་མ་རེད། དེ་ཁིར་གི་དོན་གི་གནས་ལུགས་དེ་རེད། གནས་ལུགས་ཟིག་འུ་ཅག་གིས་ཤེས་བཞག་ནོ་འུ་ཅག་གི་སྐལ་བ་བཟང་བོ་རེད་ཟེར་གྱི་རེད། དེ་དེ་གི་དེ་རྣམ་དཔྱོད་ཆེན་པོ་རེད་ཟེར་གྱི་རེད། བསོད་ནམས་དང་ལྡན་པ་རེད་ཟེར་གྱི་རེད། དེ་མིན་འདི་རྣམ་པ་ཚང་མ་གི་གང་ལྟར་ཀྱང་གི་ངར་ཆ་གི་འཚོ་བ་ཡག་པོ་ཟིག་ཡོད་དགོས་ནོ། ངར་ཆ་གི་མདུན་ལམ་ཡག་པོ་ཟིག་ཡོད་དགོས་ནོ། མི་ཚེའི་རིན་ཐང་ཟིག་ཡོད་དགོས་ནོ། འདི་ཚོ་རྣམ་པ་ཀུན་ཏུ་དེ་མི་བརྗེད་རྒྱུ། འདི་སེམས་ཀྱི་ནང་ཉར་འདུག་ན་སེམས་ཀྱི་ནང་སྤྲོ་བ་ཟིག་ཡོང་རྒྱུ་རེད། ད་ནི་བྱ་བ་ཆི་ཟིག་ལས་ན་དེ་དེ་གི་དེ་གཟི་བརྗིད་ཟིག་ཟེར་ནས་ཐང་དེ་སྤོབས་པ་ཟིག་ཡོད་རྒྱུ་རེད། ད་ནི་དེ་ནས་ཡིན་ན་རང་གི་སེམས་ཀྱི་རང་སེམས་རང་གིས་གསོ་རྒྱུ་ལས་ལྷག་པའི་དེ་གི་རང་སེམས་གསོ་ཐུབ་ནི་ཟིག་ཡོད་ནི་མ་རེད། ད་དྲང་མོ་བཤད་ན་རང་མགོ་གཏན་ནས་མ་ཐོན་ཡོད་དུས་ཟིག་མྱི་ཟིག་གིས་ཅིག་རང་སེམས་ཟིག་ཨེ་གསོ་བ་དེ་བསམ་ཁོ་རེད། ད་ནི་རང་སེམས་རང་གིས་གསོ་ཐུབ་ཁོ་དེ་དགོས་ནི་མ་རེད། དེའི་ཕྱིར་ན་རང་སེམས་གསོ་བྱེད་ཀྱི་བདུད་རྩི་དེ་འུ་ཅག་ག་མི་རེ་རེ་གི་སེམས་ཀྱི་ནང་ངོ་མ་ད་གང་གང་རེ་ཡོད་ཁོ་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་ཐུགས་རྗེ་ཆེ་བའི་བདག་ཉིད་ཅན་དེས་ཅིག་སེར་སྣ་མེད་པར་ཟེར་ནས་ཐང་འུ་ཅག་ག་ཡོངས་སུ་བཙལ་ཡོད་ན་རང་རང་གི་སེམས་གསོ་བའི་བདུད་རྩི་བཟང་བོ་འདི་ཚོ་དེ་ཅིག་མི་འབོར་རྒྱུ་བོ་དེ་ཤིན་ཏུ་ནས་ཀྱང་གི་གལ་ཆེན་པོ་རེད་ནི། དེ་དེ་ལྟ་བུ་ཐུབ་པ་བཟུང་ད་ཁྱད་པར་དུ་དེ་གི་སྒྲུབ་གྲྭ་བ་རྣམ་པས་ཡིན་ན་ཐུན་བཞི་ལས་བཞི་ཡག་པོ་ཡེ་གི་ཡོད་གི་ཟེར་དེ་དེ་ཡང་བསྐྱར་རེད། ད་ནི་དེ་ཤིན་ཏུ་ནས་ཀྱང་གི་ཁ་དྲོ་བཀྲ་ཤིས་ཡིན། འུ་ཅག་གིས་དེ་གི་ཁྲབ་དཀར་བོའི་རྒྱན་ཐག་བསྡམས་ན་ངོ་མ་ཧོ་རང་དོན་རོགས་ཆེ་གཉིས་ཀ་ལུང་སྔོན་དགོན་པ་སང་བཤད་སྒྲུབ་གཉིས་ཀྱི་བསྟན་པ་ཡོད་དགོས་འདྲེ་མ་གཏོགས་གི་ནི། དེ་ཅིག་གི་བཤད་པ་ཡ་མཚན་ཟིག་ཡོད་རུང་སྒྲུབ་པ་ཀི་ལི་ཟིག་མེད་དུས་གི་ནི། དེ་དེ་གི་དེང་སང་གི་ཟེར་ཟེར་ཡིན་ན་སྟོང་གཏམ་རེད་ཟེར་རྒྱུ་ད་ལྟ་རེད། སང་ཉིན་དེ་གི་སྟོང་གཏམ་ཚིག་གི་ལམ་མ་ཡོད་བྱ་དགོས། སང་ཉིན་ཤི་རན་ཁ་ཟིག་ག་ཆུ་ཟིག་ཧན་ཐོགས་མེད་ནི། མྱི་ཟིག་ག་དེ་གི་ངོ་མ་ཧན་ཟིག་ཐོགས་དགོས་ན་ཧན་མི་ཐོགས་ནི། མྱི་ཟིག་ག་ཅིག་སྔགས་ཟིག་རྒྱབ་བཏང་ཡིན་ཟེར་རྒྱུ་རེད་མོ། ད་རྨི་ལམ་ཟིག་ཅིག་མི་འཁྲུག་ཐབས་ཟིག་ཡོང་དགོས་ན་མྱི་ཡག་པོ་ཟིག་ཡོང་ཐུབ་དགོས་ན། དེ་སྒྲུབ་པ་གི་སྟེང་ནས་ཡོང་ཁོ་འདྲེ་མ་གཏོགས་བཤད་པ་གི་སྟེང་ནས་ཡོང་རྒྱུ་དཀའ་མོ་ཡིན་རེད། དེ་དྲང་མོ་བཤད་བཞག་ན། བླ་རྒན་ཆ་གིས་ཅིག་འདོན་ཁུ་ཡོད་ཟེར་ན་མེད་ཟེར་ན་སྔགས་རེ་གསོག་གི་འདུག་ནི་ཆ་གིས་སྔགས་རེ་རྒྱབ་བཞག་ན་དེ་ཅིག་རོ་སྟོད་འདྲེ་མིན་ན་ནི་གཉིད་འདྲེ་ཡོང་ནས་ཧན་ཐོགས་བཞག་ན་དེ་ར་འགྲོ་དོན་ཟིག་རེད་མོ། དེ་མོ་ཡིན་དུས་ཟེར་གྱི་རེད་དེ། སྒྲུབ་པ་སྒྲུབ་པ་གི་ཆ་ནས་ངོ་མ་ཅིག་བསྟན་པ་དང་སེམས་ཅན་གི་དོན་བྱེད་ཀྱི་ལ་ཁིར་གི་ནུས་པ་ཆེ་པོ་ཡོད་རེད། དེ་དེ་མོ་ཡིན་དུས་དེ་དེ་ཚོ་ཤིན་ཏུ་ནས་ཀྱང་བཀའ་དྲིན་ཆེན་པོ་རེད། ད་ཁྱད་པར་དུ་ཁྱེད་རྣམ་པ་ཡིན་ན་བླ་མ་སང་གི་འདི་སྒྲུབ་གྲྭ་སྐབས་སུ་ཕོ་བྲང་གི་ནང་ང་ཡོང་འདུག་གི། དེ་ཡིག་བརྒྱ་བྱེ་བ་རེ་འདོན་བཞག་ན། ཕྱིར་ཉིན་བྱེ་བ་རེ་འདོན་བཞག་ན། དེ་ དེ་དེ་གི་ད་གུར་གི་སྒྲུབ་པ་ལ་སོགས་པ་གི་སྒྲུབ་བྱང་ཆེ་པོ་ཡོང་ང་གསུངས་ནས། དེ་དེ་ཁོང་རིག་གི་ཞལ་ཆེམས་རེད། ཁྱེད་ལ་སྙིང་གཏམ་རེད། ཡིན་ན་ངར་ཅི་ཚོ་གི་གུར་ཟ་གོ་འདྲི་བོ་ཆེ་རེད། ཡིན་ན་དེ་གི་ད་གུར་བྱང་ཡེད་རྒྱུ་དེ་ཤིན་ཏུ་ནས་ཀྱང་གི་གལ་ཆེན་པོ་རེད། དེ་བཤད་གྲྭ་བ་ཡིན་ན་ཁོང་རྣམ་པའི་ཐོས་བསམ་སྒོམ་གསུམ་བྱས་ན་དེའི་གུར་སྒྲུབ་རྒྱ་སྐྱེད་དོ་ཟེར་ཡོང་རྒྱུ་ཟིག་ཅང་ཡོད་གི་མ་རེད། དེ་ཚོ་མི་བྱང་འདུག་རྒྱུ་ཟིག་ཅི་ག་ཡོད་མ་རེད། ཡང་དེ་གི་ད་འུ་ཆ་ལྟ་བུ་ཟིག་ཡིན་ན་སྒྲུབ་པ་གི་ལས་ཟིག་མི་ཡེད། བཤད་པའི་ནང་ང་གཏན་ནས་མ་སོང་ཡིན། དེ་གི་ཅིག་གུར་ར་ཅིག་འབག་འདུག་རྒྱུ་ཡིན་ན་དེ་སྒྲུབ་པ་100%་ཡོད་ནི་རེད། ཡོད་ནི་ཡིན་ན་དེ་གི་ད་ངར་ཆེ་གི་དེ་གི་སྒྲུབ་བྱང་ཡེད་རྒྱུ་གུར་བྱང་ཡེད་རྒྱུ་དེ་ཚོ་ཤིན་ཏུ་ནས་ཀྱང་གི་གནད་འགག་ཆེ་ཟིག་ཡིན། Thanks for watching.